ལས་རྒྱུ་དེ་རེད་དེ་ཡང་ཅིག་འདི་རོ་ད་ག་རེ་ཡིན་ན་ག་རེ་ར་བསམ་བློ་བཏང་ད་ཡིན་ན་ཡག་པོ་ད་རེད། ད་རྒྱལ་ཁབ་ཅིག་གི་དོན་དག་ལ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཅིག་མཇུག་མ་ཡིན་ན་འཆར་གཞི་སྒྲིག་པ་ཡིན་ན་བི་ན་དེ་ཅིག་ངེད་ཀྱི་ཕེ་མི་ལི་མེམ་བར་ལ་བའི་ལ་ད་ཚང་མ་བའི་ལ་ཆོས་རྒྱལ་བའི་ལ་ད། Sharing, subscribe, all. Sharing. བསོད་ནམས་ལ་ད་བསོད་ནམས་ལ་ད། ངེད་ཀྱི། Like, share, subscribe གང་མང་མང་བྱེད་རོགས་གྱིས། Good morning ལྷན་རྒྱས། Welcome back. སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས་རོ། དགོང་དག་ད་ལྟ་འདི་མཐོང་གི་ཡོད་ན་མེད་ན་གང་ཞིག་རོ། རྣམ་པ་ཚོ་མཉམ་དུ་ད་དེ་རིང་ཡང་བི་ལོག་ཅིག་བཟོ་དགོས་བསམ་སོང་། ད་ངས་དམག་མི་དེ་ཚོ་བླངས་རོ། Oh my God. Good morning. ལྷན་རྒྱས། Good morning. ད་ངས་ཁོང་ཚོ་བླངས། ཚོགས་པའི་ཉལ་དེ་རུ་ད་ཚོ། ཨེ། ཨེ། ཨེ་ཕོ་ཇི། ཨེ་མེ་ར་ཀ་ར་ན་ཅུན། ཨེ་ཀ་ར་ན་ཅུན། ཨེ་ས་ཏེ་རེ་ག་ཏོ། མ་ད་ལེ་ག། ཨུར་བེ་ན་ཀར་བེ། ཨེ། ས་ཏེ་རེ་ག། ཕུལ་མ་ད་རེ། ཡ། Good morning. Good morning. ཡ་ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་ད་འདུག་ཕྱིན་ང་འོ་མ་ཉོ་འདོན་པ། ཨ་ཅོ་རོ། སོ་ནུ། ཨ་ཅོ་འོ་ད་ཨ་ཊ་ཨོ་ཊ་ཨ་ཊ་བེལ་ཏེ། ཐིག་གེ། འོ་མ་ཅིག་ཉོས་རོ། ཨ་མ་ད་ཕྱི་ལོགས་གནམ་གཤིས་ག་འདྲ་ལྟ་བ་རོ། ད་འདི་སྒོ་འདི་རྒྱག་འོར་ད་ཡང་ངེད་ཀྱི། ངའི་ནང་འདི་ཡང་སྒོ་འདི་མ་རྒྱག་ན་རོ། འདི་ཡང་འདི་རོ། ཕ་ལེཊ་འདི་འདི་ཙམ་པ་ལ་སྒོ་འདི་རྒྱབ་བཞག་ན་ཁོ་འདི་ཅིག་བརྟན་པ་འདུག་ཨ་ནི་འོ་མ་ཉོ་ས་སྟོན་རོགས་རྣམ་པ་ཚོ། ང་ཞོགས་ཀས་རྟག་པར་འགྲོ་འོར་དུ་འོ་མ་ཉོ་བ། ད་གནམ་གཤིས་ག་འདྲ་ཆགས་ཡོད་ན་གང་ཤེས། Oh my God. ཡ་ལྷན་རྒྱས། ཚང་མ་ད་དེ་ད་རིང་བི་ལོག་འདི་འདུག་ཟེར་ནས་ནང་ནས་སི་ཊར་ཊི་བྱེད་ཀྱི་ཡོད་རོ། རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད། ཡང་སྐྱུར་ནའང་མ་རེད། ཡང་སྒེར་འགྲོ་མང་པོ་ཆགས་དུས་ཙམ་པ་ལ། བུ་དེ་འདྲ་རེད་ཡང་། རྣམ་པ་ཚོ་ལ་ཨབ་ཌེཊ་ཅིག་ཝའོ། དེ་ལྟར་ཡོད་ད་སྒོ་འདི་ཚོ་སྒོ་མང་ཆེ་ཕ་ལེཊ་རོ། ཝའོ་ཀེ་ཕྱི་ལོགས་གནམ་གཤིས་པུ་ར་ད་སྨུག་པ་རེད་ཤག་དཀོན་མཆོག་གསུམ། དེ་ད། Let's see guys, man. པུ་ར་སྨུག་པ་རེད་ཤག་ད་ད། སྨུག་པ་ཡོད་མགྱོགས་པོ་སླེབས་སོང་ད་རིང་དཀོན་མཆོག་གསུམ། ཨ་མ་མ་མ། ཡོད་མགྱོགས་པོ་སྨུག་པ་ད་ཞི་ནང་པས། ད་ལྟ་དེ་འདྲ་མགྱོགས་པོ་སྨུག་པ་སླེབས་འདུག་གས། ད་ད་ལོ་ད་གང་ཞིག་གས། ཚོང་རོགས་ཡག་པོ་བྱུང་གི་ཡོད་ཀྱི་རོ། ཡིན་ནའི་ཀོ་ཡིན་ནི་ཨུ་པར་བ་ལ་ཡ་རོ། ག་རེ་ཡིན་ན་རྣམ་པ་ཚོ་ག་བ་ཡོད་ན་ག་བ་རེ་ཡོད་པ་འགྲོ་ཅི་ནས་རོ། འདི་ཆེ་བོ་མ་རེད། མ་རེད། ཁོ་འགྲིག་འགྲོ་གི་རེད། སེམས་པ་ནང་ལ་དཀའ་ངལ་དེ་ཁྱད་མེད་རེད་ད། རྣམ་པ་ཚོ་ཚང་མ་ལ་ངས་ཞུ་གི་ཡོད་ད་རོ། ད་ཚོང་རྒྱག་མཁན་ཕལ་ཆེར་ལུང་པ་ག་བ་ཡིན་ན་ཚང་མ་ད་ལྟ་ཚོང་འགྲོ་མི་མེད་འགྲོ་ད་འདི་འདྲ་འགྲོ་བརྙན་ཐུང་མཐོང་གི་འདུག་རོ། རྣམ་པ་ཚོ་ག་ཡོད་མ་རེད་རོ། སེམས་པ་ནང་ལ་སི་ཊེ་རེ་སི་འདི་དཀའ་ངལ་འདི་ཁྱད་མེད་ད་འགྲིག་འགྲོ་གི་རེད། མ་རེད། ད་ལྟ་བར་དུ་འགྲིག་འགྲོ་རེད། དེང་སང་སྤྱི་ཚོགས་ནང་ལོགས་ལ་ཡོད་རེད་ད། རོ། དེང་སང་སྤྱི་ཚོགས་ནང་ལ་ཡོད་རེད་ཡ། དེ་འདྲ་བྱས། དཀའ་ངལ་ཡོད་པ་འགྲོ་བྱས་དཀའ་ངལ་ལ་ད་ཅིག་ཡོད་རོ། དེང་སང་མི་ཡ་འདྲ་མི་འདྲ་དེ་འདྲ་ཐུག་རེད་ད། ཁ་ཤས་མདུན་ལ་སོ་སྟོན་མཁན། ཁ་ཤས་རྒྱབ་ལ་དེ་བྱེད་མཁན། ད་དེ་འོ་མ་བཙོང་མཁན་སླེབས་སོང་དེ། བེག་འདུག་བསྡད་འདུག་འོ་མ་ཉོ་རོ། ཏི་པུ་ར་འོ་མ་ཉོ་རོ། Oh my God. एक दूध दे दो। वो कल का 8 रुपए बचा है वो मैडम का। 28 बोलो। ये कितना है? 25 है ना? 30। ये 30 है। 2 रुपया नहीं किया, ठीक है? Really? हाँ, 2 रुपये। བུ་མོ་གཉིས་བེ་ལེན་སི་ལ་ད་སང་ཉིན་ཏེན་པེའོ་ལེ་དེ་དོ། སྨུག་པ་རེད་ད་པུ་ར། པུ་ར་སྨུག་པ། ཨ་མ་མ་མ། སོ་རི། ཨ་མ། ཅ་ལ་རེད་ལེ། ད་དེ་རིང་ཉི་མ་དེ་ནས་ཡང་སི་ཊར་ཊི་བྱེད་ཡ་རེད་ལེ། སོག་སོག་བྱས་ནས་བུ་དེ་འདར་ཡོད་པར་ད་ཡང་རྣམ་པ་ཚོ་མཉམ་དུ། ད་ང་ཚོ་བཙོང་ས་དེ་ད་ཕལ་ཆེར་སྒོ་ཕྱེ་ནས་ཉི་མ་གསུམ་བཞི་འགྲོ་འདུག་འགྲིག་ཤག་ད་ལྟ་བར་དུ་རོ། ཨོ་ཁེ་འདུག་རོ། ནམ་མཁའི་བླ་མ་དཀོན་མཆོག་ལ་ད་སྐྱབས་བཅོལ་རེད། ད་གཞན་པ་གང་མི་ལ་སྐྱབས་བཅོལ་དེ་འདྲ་ཡོད་མ་རེད། ད་དེང་སང་དུས་ཚོད་ལ་དངོས་གནས་རེད་ད། ད་བོད་པ་ཚོང་རྒྱག་མཁན་ག་བ་ཡིན་ན་རོ། ད་སོ་སོ་ཚང་མ་ད་ནམ་མཁའི་བླ་མ་དཀོན་མཆོག་ལ་སྐྱབས་བཅོལ། ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་རོ། ཨ་ནི་ཚང་མ་སྤྱི་བཏང་ད་ལོ་གནམ་གཤིས་གྲང་མོ་ད་སྟོན་གྱི་རེད་རོ། ཨ་ནི་ཕལ་ཆེར་ད་ལོ་ཡག་པོ་བྱུང་གི་རེད་ངས་བསམ་གྱི་འདུག་རོ། ཚང་མ་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་ཆེན་ལ་ལོ་གཅིག་ལོ་གཉིས་འདི་ཚོ་ཕལ་ཆེར་བྱུང་ཡོད་མ་འདྲ་བོ་ཅིག་ལབ་ཀྱི་འདུག་འོ་འདི་གི་ད་ད་ལོ་ཡག་པོ་བྱུང་གི་རེད་ངས་བསམ་གྱི་འདུག་རྣམ་པ་ཚོ་ཚང་མ་ཚོང་ཡག་པོ་ཡོད་སྨོན་ལམ་ཡོད། ད་ཞོགས་ཀས་ཞོགས་ཀས་ནས་རྣམ་པ་ཚོ་མཉམ་དུ་ངས་གི་དེ་ཁྱོད་རང་ཚོ་ལ་སྨོན་ལམ་རྒྱག་འོར་ད་ལོ། ཝའོ་ལས་ཚོ་ཁ་ཆེན་ལ་ད་དེ་རིང་ཡང་གཅིག་བི་ལོག་ཅིག་བཟོ་ངེས་འགྲོ་སོ། ད་རྒྱུན་རིང་པོ་འགྲོ་སོང་རོ། ཡང་གཅིག་བརྙན་ཐུང་ཅིག་མ་བཟོས་ནས་ཡང་། འོ་དེ་འདྲ་རེད། ཡང་རྣམ་པ་ཚོ་ནི་ངས་སྟོན་སྟོན་བྱེད་རོགས། ཁ་ཐུག་ད་རྗེས་ནས་དེ་རིང་ག་རེ་ཆགས་ཀྱི་འདུག་དེ་རིང་ག་རེ་ཆགས་ཀྱི་འདུག་རྣམ་པ་ཚོ་གལ་ཆེན་པོ་ཞུ་དེ་འདྲ་ཡོད་རེད། ད་བརྙན་ཐུང་འདུག་རྣམ་པ་ཚོ་མཉམ་དུ་སྟོན་སྟོན་བྱེད་དགོས་རོགས། ཨོ་ཁེ། ད་ང་ཚོ་ལངས་ཡོད་ཀྱི་རེད། ཚར་གཅིག་ལངས་ན་ལངས་ཡ་ད་ལངས་ཀྱི་རེད། ཡག་པོ་རེད་ད། ངས་རྒྱ་གར་ལས་ཀ་བྱེད་མཁན་ཕ་མཉམ་ཅན་ཅིང་ཅེ་འཆམ་པོ་བྱེད་དགོས་རོགས། ཡག་པོ་འཆམ་པོ་འགྲོ་བསྡད་ཡོད་ད། ཁྱེད་ད་ང་རང་ཨིན་འདྲ་འགྲོ་ཅིང་ཡིན་རོགས། རོགས་པ་འགྲོ་མི་ལ་ཡིན་ལ་ན་ཡང་མི་ལ་བད་ཏོར་བྱ་ཡ་ཅིག་ཡོད། ད་དེ་ངས་བཏང་བཏང་ས་ཡོད་ད། བུ་དེ་འདར་བུ་དེ་འདར་ཡོད་རེད་ལེ། སོབ་སོབ་བྱས་ནས་འདི་བི་ལོག་རེད་ལེ། ཨོ་ཁེ། ཡ། དེ་ངས་སྒེའུ་ཁུང་ཕྱེས་ད་དེ་སོ་ནུ། Good morning, guys. Morning, morning, morning. वहाँ से उठ गया? नहीं उठा? कहाँ गया फिर? ये बीड़ी पी के बैठेगा, ये देखो। उठ गया? हाँ जी। हाँ। आज फोड़ेगा ना? हाँ जी। हाँ? हाँ जी। बस। ཁོ་གཉིས་སོབ་སོབ་ཅིག་ཉལ་བསྡད་ཡོད་ད། ད་འདི་པུ་ར་དེ་རིང་ཁྱེར་འགྲོ་ཡིན་པ་ཁྲོམ་ས་ལ། ཨའི་ཊམ་ཏིས་ཏིས་ཏིས་ཅིག་མ་འདང་རྒྱུ་དེ་ཚོ་ཁྱེར་འགྲོ་ར། ཡ་ཨ་ནི་ངས་དགའ་དགའ་སྟོན་འོང་། རྣམ་པ་ཚོ་ཉལ་སྡོད་ད་ལངས་ཡོད་ཀྱི་རེད་ན། Oh my god. རྣམ་པ་ཚོ་སྟོན་དུ་ཆུག་ད་ཁྲུས་རྒྱབ་གདོང་པ་བཀྲུས། ཡང་བག་ཝན་ལ་པུ་ཇ་བྱས། མ་རེད། ཨ་ནི་ཚང་མ་གསོལ་སྨོན་ལམ་བཏབ་རོ། ཨོ་ཁེ། ཡ་ཨ་ནི་སྟོན་དུ་ཆུག་ཡ་ཚེ། ཡ་གའི་སི་དེ་ཕའི་ནལ་ལི་ད་ལྟ་འདུག་བྱས་ནས་ད་ང་ད་ལྟ་ཁྲོམ་ས་ནས་ང་ཚུར་འདུག་སླེབས་ར་ནང་ལ། ཨ་ནི་ད་ལྟ་དགོང་དག་གི་ཆུ་ཚོད་ཕལ་ཆེར་ད་ལྟ་ཆུ་ཚོད་8་པ་ཟིན་ཚར་ཤག་ཨ་ནི་ང་འདུག་བྱས་ནས་ད་ལྟ་འདུག་བྱས་ནས་ང་དེ་ཕེ་མི་ལི་མཉམ་དུ་འདུག་བྱས་སྐད་བཤད་དུས་རོ། རྣམ་པ་ཚོ་གཟིགས་དང་རོ། Let's check this out, guys. They finally. དེ་ངའི་ཨ་མ་རེད། དེ་ངའི་གི་ཇཱན་རེད། དེ་ངའི་གི་བྷའི་རེད། དེ་ང་རང་རེད་ལས་ཇོ། ཡ་ཡ་རྣམ་པ་ཚོ་ཨོ་ཁེ། ཨ་ནི་ད་གནམ་གཤིས་ཏིས་གྲང་འགྲོ་གི་འདུག་ཨ་ནི་ད་ལུང་པ་ག་བ་ཡིན་ན་ཚང་མ་ལ་ད་འདུག་བྱས་ནས་ཚོང་ཡག་པོ་ཡོང་ཡ་གི། ཚོང་ཡག་པོ་ཡོད་སྨོན་ལམ་ཡོད་ར། དེ་གཅིག་ལ་འདི་བསོད་ནམས་གཅིག་ལ་འདི་ག་ལ་ཡིན་ན་ག་ཤེས། ཡ་ཡ་ཨོ་ཁེ། ཨ་ནི་རྣམ་པ་ཚོ་ཨ་ནི་སྟོན་གི་འདུག་ཆུ་རོ། རྣམ་པ་ཚོ་མཉམ་དུ་ཨབ་ཌེ་ཊི་ཡང་བུ་དེ་འདྲ་ཡང་དཀོན་མཆོག་གསུམ་ཨ་བ་ཀུན་དགའ་ག་རེ་བྱེད་བསྡད་ཡོད་ན་ཁ་ཤས་ཀྱིས་ཡང་འདུག་ཅེས་སྒུག་བསྡད་ཡོད་ཀྱི་རེད་བསམ་གྱི་འདུག་རོ། ད་ངའི་རྒྱབ་ལ་ད་ལྟ་མ་ཆར་ད་ནི་འདུག་མ་ཆར་ད་ནི་དེ་མེད་ན་ད་རོ། ཉང་ཡ་རེད་དེ་ལ་དགུན་ཁ་ཆར་རོ། འབུ་པུ་ར་ཡར་ལངས་གི་འདུག་མ་ཆར་པུ་ར། འོ་འདི་གི་འདི་མ་ཆར་ད་ནི་གར་ཡོད། དེ་གི་རེ་ཌི་མེ་ཌི་ཞོགས་ཀས་ནི་གར་ག་བར་ད་ཡང་དགོང་དག་ད། ཡ་ཨོ་ཁེ། ཨ་མ་དེ་ལ་ད་ངེད་ཀྱི་ཕེ་མི་ལི་མེམ་བར་སི་ལ་བྷའི་ལ་ད་ཚང་མ་བྷའི་ལ་ཆོས་ཀའི་བྷའི་ལ་ད། Sharing, subscribe, all. Sharing. བསོད་ནམས་ལ་ད་བསོད་ནམས་ལ་ད། ངེད་ཀྱི། Like, share, subscribe གང་མང་མང་བྱེད་རོགས་གྱིས། ཁྱིམ་གྱི་མང་བཏང་རོགས་གྱིས། འདི་ཚོ་པུ་ར་མགྱོགས་པོ་འགྲོ་རོགས་གྱིས། ཡ་ཡ་ཨོ་ཁེ། ཨ་རྣམ་པ་ཚོ་ཨ་ནི་སྟོན་དུ་ཆུ་ང་དེ་ཁ་ལག་བཟོ་ལེན་པ་དགོང་དག་ཨོ་ཁེ། ཡ་གའི་སི་དེ་ད་འདུག་བྱས་ནས་ཕེ་མི་ལི་མཉམ་དུ་སྐད་ཆ་བཤད་ཚར་བ་ད་འདུག་བྱས་ད་ང་ཁ་ལག་འདུག་རེ་ཌི་བྱེད་ཡོད། ད་དེ་རིང་ཡང་ང་དེ་བྱས་ཧ་ལ་བ་རེད། དགོང་དག་མོག་མོག་རོ་བཟོ་དགོས་བསམ་སོང་། ཨ་ཊ་ད་བརྫིས་ཚར་ཡིན་པ། ཨ་ཊ་བརྫིས་ཚར་ཡིན། ཨ་ནི་དེ་ལ་ཡང་འདི་རག་མི་འདུག་ཧ་ལ་བ་རེད། ང་ཚོ་གི་འདི་ཡོད། ཡོད་ན་མེད་ན་དེ། མ་ཀ་དམ་འདི། མ་ཀ་དམ་འདི་རག་མི་འདུག་ཀེམ་ར་ག་འདྲ་མཐོང་གི་ཡོད་ན་དཀོན་མཆོག་གསུམ། ད་མ་ཀ་དམ་འདི་རག་མི་འདུག་རོ། ཨ་ནི་མ་ཀ་དམ་མེད་དུས་ཙམ་པ་ལ་ད་འདི་ཅི་ཀིན་གྱིས་བཟོས་བཞག་པ། ཅི་ཀིན་ཀི་མ་བཏང་ཡིན་པ། སྒོར་མོ་150་གི་ཉོས་ཡིན། ང་ཚོ་མི་བཞི་མ་ཤོར་མ་རོ། འདི་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་ཆེ་བོ་རོ། ཨབ་ཌེཊ་འདི་འདྲ་རེད་ཤག་ཨ་ནི་ད་ཚོང་ད་འདི་འདྲ་འགྲོ་གི་རེད་ཤག་རོ། ད་ལྟ་གནམ་གཤིས་སྐོར་ཚད་པ་འདུག་ཡིན་ནའི་འགྲིག་ཤག་ད་མེད་པ་ལ་དེ་ཡག་འདུག་ད་དྲང་པོ་བཤད་ན་རོ། མི་འདུག་ལས་དེ། མེད་ལ་ན་མེད་ཅོ་རོ་ལྷག་གི་ད་རྟག་པ་ར་ཞིག་རྣམ་པ་ཚོ། ཨོ། ཡ་རྣམ་པ་ཚོ་ཨ་ནི། བར་སྐབས་ཅིག་ལ་ངེད་ཀྱི་སབ་སི་ཀ་རའི་བར་མང་པོ་ཅིག་གིས་སྙིང་རྗེ་ད་ཁྱོད་བི་ལོག་ལས་མི་འདུག་ག་རེ་བྱས་ན་བསམ། དེ་འདྲ་འགྲོ་ལབ་འདུག་རོ། ད་དེ་ཨབ་ཌེཊ་འགྲོ་ཅིག་ཡིན། ཨ་ནི། བདེ་བོ་བདེ་བོ་ཡིན། བུ་དེ་འདྲ་བདེ་བོ་བདེ་རྐྱང་ཡིན་ད་ཡང་། བུ་དེ་འདྲ་དེ་ད་བདེ་བོ་ཡིན་ཙང་རོ། ད་ཚོང་དེ་ཡང་ཏིས་ཅིག་ག་ལ་འོ་ཡ། ངའི་སྐྱེ་དམན་གྱི་ཚོང་རྒྱག་འོ་རོ། ཨ་ནི་ཡན་ད་ཁ་ལག་བཟོ་མཁན་ཡོད་རེད། ཁ་ལག་བཟོ་མཁན་ཁོ་རེད། ག་ལ་འོ་རེད། ངའི་ཁ་ལག་བཟོ་མཁན་ཡོད་ད། ད་ཁོ་ད་འདྲ་ཁྲོམ་ས་ལ་ཡོད་རོ། ཨ་ནི་ང་རང་སླེབས་ཤིང་ད་དེ་རིང་ང་རྟག་པར་ཞིག་འབྲས་དང་ལོ་ཟ་དེ་རོ། ཅིག་དེ་བདེ་བོ་མི་འདུག་ཡ་དཀོན་མཆོག་གསུམ། ད་ཉིན་གུང་དེ་བ་ཁ་སང་དེ་བ་མཚམས་མཚམས་དེ་ཅི་ཀིན་འགྲོ་ཟ་ཡ་རོ། ད་ཅི་ཀིན་དེ་ཟ་རོ། ང་ནི་ཞེ་དྲག་ཟ་གི་མེད། ད་སྡིག་པ་ད་རེད་ད་རོ། ནི་ཁ་ལ་བྲོ་བ་དེ་ལིང་མི་འདུག་ད་ཤ་ཆད་དེ་ར་ཡ་ར་གི་འདུག་ད་ང་ཀོན་ཊེག་ཆགས་སོང་ད་ཡོ། ཁ་ཆེ་གི་ཤ་བཙོང་མཁན་དེ་མཉམ་དུ་ཀོན་ཊེག་ཆགས་སོང་། ཀོན་ཊེག་ཆགས་ནས་ཁོ་གི་ནམ་བར་སྤྲད་སོང་། ཨ་ནི་སྒོ་ཡོད་ན་ཨ་ནི་ཕོན་བཏང་ཞུ་ས། ཨ་ནི་ཁོ་སྐད་ཨ་ལེ་འོ་ལ་སོ། ད་བཟོས་ཡར་ད་ཨོར་དོམ་གོ་ར་ཁ་སང་ཁང་བདག་གི་ད་ལ་སུ་ཡོ། ཁྱོད་དང་པོ་ཁ་ཆེ་ཡིན་པའི་གི་ག་རེ་ཡིན་ས། ཁྱོད་ཀར་སི་ག་རེ་ཡིན་ས་རོ། བུ་དྷི་ཛིམ་ཡིན་ལན་པ། བུ་དྷི་ཛིམ་ལ་ན་ད་བུ་དྷི་ཛིམ་ཡིན་ལན་ད་ག་འདར་རོ། ཨ་ལེ་ལ་ཨ་ནི། གའི་ཁ་ཏ་ཨེ་ས་གའི། བ་ཇུ་ཟ་གི་ཡོད་ས་རོ། བ་ཇུ་ཟ་གི་མེད་ལབ་པོ། ཡོད་འཇོག་དེ་ཡོད་པོ་ཇོ་སོང་མགོ་ན་འཇུག་བ་ཇུ་ཟ་ཡ་རང་རེད་ཞེ་ད་དགོང་དག་ལས་འཇོག་ཁང་དག་ལ། ད་ཁུ་ཙིམ་ཙིམ། དྲི་མ་ཁ་གི་འདུག་དེ་གི་སྡུག་ཤོས་ཅིག་ལ་དེ། འོང་དེ་ཡོད་ཚོགས་དུ་ཡོད། གཞན་པ་ད་ཨེ་འདྲ་འགྲོ་གི་རེད་ཞེ་རྣམ་པ་ཚོ། Okay, ཨ་ནི་let's see guys and ཏུང་ཏུང་ཆུ་གུ་རོ། ད་ནང་དེ་གྲོགས་ཆེན་པོ་ཡོད་ད། སྐད་ཆ་མང་པོ་ཡོད་ད། རྣམ་པ་ཚོ་མཉམ་དུ་སྐད་ཆ་བཤད་ཡ་མང་པོ་ཡོད། ཨ་ནི་མུ་མཐུད་ནས་ཞུ་རོགས་གྱིས། ཨོ་ཁེ། ཡེ་ཨ་ནི་ཏུང་ཏུང་ཆུ་གུ། དེ་རིང་དེ་ཀུན་སྤྱོད་གསུམ་ཡོ། དུ་ཆེན་ལྟར་དེ། དགོང་དག་ཕའི་ནལ་ལི་ཆུ་ཚོད་10་པ་ཟིན་རོགས་བྱེད་དུ་རོ། 10་པ་ཟིན་པ་ལ་སྐར་མ་3་འདུག་རོ། ཨ་ནི་ཕའི་ནལ་ལི་དུ་ཆེན་ནི་ང་ཁ་ལག་ཚགས་སུ་རོ་མོ་མོ། Yeah guys, they check this out guys. དེ་ཁ་ཅིག་དེ་ག་ཚོད་ཚ་རེད། ཚོད་ཚ་རེད། Oh my God, yaar. Oh, what a beautiful momos. ये है देखो। अब मेरा लौंडा अभी कपड़ा धो रहा है। ओए। हाँ जी। दिन भर नहीं धोते हैं ये, रात सुबह बस यही धो रहे बस। गाइस, तो फाइनली दुकान से आए, कपड़े धोने लग रखे हैं। हमारे चोचो ने मोमोज बना रखे हैं, बहुत बढ़िया होंगे, टेस्ट करके बताएंगे। अरे जल्दी आओ, फटाफट आओ, ये धो के आओ, फटाफट। ཡ་དེ་གའི་སི་དེ་ཨ་ནི་དུ་ཆེན་ད་དེ་དགོང་དག་ཁ་ལག་མོག་མོག་བཟོས་ཡིན་པ་ད་སྙིང་རྗེ། ཁོ་ཚོ་ཡ་ཁ་སང་ནས་ཅིག་ཅོ་ཅོ་མོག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 ་ལ་ཁོ་ཐག་འོར་རྙིང་པ་རོ། འདི་ངས་ནི་མོག་མོག་ཟ་རེ་ངའི་ལག་པ་ནས་ཡོ། ད་ད་དེ་ཁོ་ཚོ་ལ་སྤྲད་ར་སྙིང་རྗེ་མི་དགའ་ན་ཆོས་རོ། ང་རང་ཡང་ཞིམ་པོ་ཟ་ཁོ་ཚོ་ལ་སྤྲད་འཇོ། Okay, let's see. ཡ་ལྷན་རྒྱས་ཝཊས་ཨབ་དེ་ཉི་མ་གཉིས་པ་འདུག་ཕྱིན་ད་མདང་དགོང་ང་ཚོ་མོག་མོག་ཟ་ཚར་བའི་རྗེས་ལ་རོ་ཚང་མ་མོག་མོག་ཞིམ་ཐག་ཆོད་དང་མ་ཆོད་ཆོད་རོ། ཨ་ནི་འདི་ཆ་ཡ་འཇོ་གྲམ་པ་རྗེས་རོ། བརྙན་ཐུང་འདི་མཇུག་བསྡོམས་བཟོས་མ་བཟོས་མ་ཐུབ་ལ་ཡ་འཇོ། ཡ་ཨ་ནི་འདུག་ཕྱིན་ད་ཉི་མ་གསུམ་པ་འདུག་ཕྱིན་ཁྲོམ་ས་ནས་འདུག་འགོ་བཙུགས་ཡོད་ད་ཞོགས་ཀས། ཚང་མ་དྲན་པ་བྱོས་ལ་ང་ཡི་ནང་ནང་ལོགས་ལ་བླུག་ཨོ་མོ་ཡ་ནང་ལོགས་ལ་བླུག་ནང་ནང་ལོགས་དགོང་ཇ་རྒྱབ་དགོང་ཇ་མ་རེད་ཕྱི་ལོགས་ནས་ངེད་ཀྱི་སྐད་འདྲ་རྒྱག་བཞག་དོ་ནང་ནང་ལོགས་ལ་མེ་འགྲམ་བསྡད་རོ་ཧ་མ་གོ། ཡ་ལེན་ང་མི་འདུག་རྣམ་པ་ཚོ་ད་དེ་ཞོགས་ཀས་ཆུ་ཚོད་10་པ་རེད་ཤག་རོ། ཡ་ཨ་ནི་ཁྲོམ་ས་འདུག་ཕྱིན་ད་ལྟ་སེ་ཊིང་བྱེད་བསྡད་ཡོད་ཨ་ནི་སེ་ཊིང་བྱེད་དགོས་རོ་ང་དེ་སེ་ཊིང་བྱེད་ཀྱི་ཡོད། འདི་འདྲ་རེད་ཤག་རྣམ་པ་ཚོ། ये वाला इधर लगा दो। ये पहले है ना, ये वो करके लगा देना, ठीक है? ཨ་ནི་རྣམ་པ་ཚོ་མཉམ་དུ་ད་ད་ལྟ་འདུག་ཕྱིན་ནས་ད་ཚང་མ་ད་ཕལ་ཆེར་ལུང་པ་ཚང་མ་ཚོང་རྒྱག་ཡ་འདུག་ཕྱིན་འགོ་བཙུགས་ཚར་ཡོད་ཀྱི་རོ། ས་ཆ་ཚང་མ་འགྲོ་ཅིག་ཕལ་ཆེར་ཁ་ཤས་མ་རྩ་ལོངས་ཚར་ཡོད་ཀྱི། ཁ་ཤས་མ་རྩ་ལོངས་ཚར་ཡོད་ཀྱི་ལས་ཆོག་ཁའི་ནང་ལ་ཤམ་བུ་དང་དེ་ཡོད་ཚད་ཀན་ཤོ། ཧོ་ལ། པ་ལ་སི་ཊིག་ཤུད། ཨོ་ཨ་ནི། ཡ་ཨ་ནི་དེ་འདྲས་བྱས་རྣམ་པ་ཚོ་མཉམ་དུ་ཨ་ནི་དེ་ཡང་ལོང་ཊའིམ་རྣམ་པ་ཚོ་མཉམ་དུ་ཨབ་ཌེཊ་འགྲོ་ཅིག་ཡིན་རོ། ཨ་ནི་ཚོང་ད་ལྟ་བར་དུ་ད་ཨོ་ཁེ་རེད་ཤག་ནམ་རྒྱུན་བླ་མ་དཀོན་མཆོག་གི་གཟིགས་དེ་འོ་རོ་ག་རེ་ཡིན་ན་ད་བོད་པ་ལ་ཡ་དེ་སྤྱི་བཏང་ནི་ད་སྤྱི་བཏང་ནི་ག་བ་འགྲོ་བ་ཡིན་ན་ཚོང་མི་འདུག་ལབ་མཁན་འགྲོ་རྐྱང་རེད་ཤག་བི་ལོག་འགྲོ་ལྟ་ན་རོ་མི་སྟོང་པ་རེད་ཤག་གནད་འགག་ཡོད་མ་རེད་རྣམ་པ་ཚོ་རོ། ང་ཚོ་སེམས་ཁྲལ་ཡོད་མ་རེད། ང་ཚོ་སྦྱིན་བདག་ཕ་གིར་ཡོད་རེད། ང་རང་ཚོ་སྦྱིན་བདག་ཕ་གི་ཇུས་གཏོགས་པོ་ལ་ཡོད་རེད་རོ། ང་རང་ཚོ་དེ་བྱུང་ན་ད་རྩེ་གྲ་རེད། ཡིན་ནའི་བྱུང་གི་རེད་བསམ་གི་འདུག་རོ། བུ་དེ་འདྲ་ག་དུས་ན་ལབ་འདུག be positive ལབ་འདུག be positive མ་རེད། ཨ་ནི་ག་བ་ཡིན་ན་འགྲིག་འགྲོ་གི་རེད་རོ། ག་ན་བན་ག་རེད། Be positive རོ། ཨ་ནི་ག་བ་ཡིན་ན་བི་ནས་འགྲིག་འགྲོ། ད་བྱུང་མི་འདུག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 ་ལ་དེ་ནས་མེ་སྒྱོགས་སྐོར་ལྷག་ད་ལས་ཇོ། འོ་དེ་འདྲའི་ཚོ་ཡིན། རྣམ་པ་ཚོ་ཨ་ནི་ད་ད་རེས་ནས་མདང་དགོང་ནས་བྱས་ནས་གནམ་གཤིས་གྲང་མོ་སྟོན་འགོ་ཚུགས་ཚར་ཟེར་བ་དེ་ལ། ཕོག་གི་ད་ལོ་འགྲོ་ཅིག་ན་སྤྱི་བཏང་ནས་ང་ཚོ་བོད་པ་གི་དགུ་དང་པོ་དགུ་གཉིས་པ་ལས་དེ་ཕལ་ཆེར་ད་ལྟ་སླེབས་རྒྱུ་ཡིན་ས་ལས་འགྲོ་ཅིག་ས་རོ། ཡིན་ནའི་ད་ད་ལྟ་ཕིར་བི་ད་ད་ལྟ་ཅི་ད་ད་རིང་འགྲོ་ཅིག་ན་ད་རིང་15་འོ་དེ་དང་མཉམ་དུ་རྣམ་པ་ཚོ། Happy Children's Day རོ། མདང་དགོང་བི་ཆེ་ར་མ་སོ་ད་རིང་མཉམ་དུ་མུ་མཐུད་ནས་བུ་བསྟན་དར་གྱི་བརྙན་ཐུང་ནང་ལ་རོ། Okay, let's see. ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཚོང་ཡག་པོ་ཡོད་སྨོན་ལམ་ཡོད། ས་ཆ་ག་བ་བསྡད་ཡོད་ན་རྒྱག་རྫས་ཁྱི་རོ་ཚོང་རྒྱག་ནས་བདག་བདག་བྱས་ནས་བླུག་རོ་ལས་ཇོ། ཨ་ནི་འཁྱམ་ག་འགྲོ་རོ་ཕྱི་ལས་ཇོ། དབྱར་ཁ་ད་རིང་ཚོང་ཡག་པོ་བྱུང་ན་ཡག་པོ་བྱུང་གི་རེད་བསམ་གི་འདུག་ཨོ་ཁེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། རྣམ་པ་ཚོ་མཉམ་དུ་རྗེས་ནས་སྟོན་གི་འདུག་ཆུ་ར། ཨ་ནི་ནེག་སི་ཝི་ལོག་ག་འདྲས་ར་བཟོ་དགོས་འདུག་ཨོ་འདི་དང་མཉམ་དུ་ད་ད་ལྟ་ཁོ་ཚོ་མི་ཞིག་གར་ཕྱིས་ལ་ནི་རོ། ཁ་སང་ང་སའི་ཀལ་རའིཌ་ཅིག་འགྲོ་ཡི་རོ། དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ད་རིང་འགྲོ་ཅིག་ན་གཞོན་ནུ་གི་བའིག་སོ་ལོ་རའིཌ་བའིག་all over India དུས་རའིཌ་སོ་ལོ་རའིཌ་ཅིག་གོ་སྒྲིག་བྱས་ཤག་ད་འདི་རོ་ཊའི་མིང་འདི་རོ་ད་ཁོ་རང་ཚོ་ག་རེ་ར་ཞིག་སྟབས་བསྟུན་ནས་ད་དགུན་ཁ་འདྲ་བོ་ཅིག་བྱས་རོ། ཨ་ནི་དགུན་ཁ་འདྲ་བོ་ཅིག་ན་ང་རང་ཚོ་བོད་པ་ཚང་མ་འདྲ་བོ་ཅིག་སྤྱི་བཏང་ནས་ད་སོ་སོ་ཨི་ཝེན་ཊི་ལ་འགྲོ་ཤག་རོ། ད་ཡིན་ནས་འདི་ང་རང་གི་ཨོ་པི་ནི་ཡན་འདྲ་བོ་ཅིག་ཡིན། གཞོན་ནུ་ཚོགས་གཙོ་དང་ད་གཞུང་མ་ལས་ཀ་བྱེད་མཁན་སུ་འདྲ་བོ་ཅིག་མེད་ན་ད་འདི་རྒྱལ་ཁབ་ཅིག་གི་དོན་དག་ལ་འགྲོ་གི་ཡོད་ཙང་རོ། ཨ་ནི་ཅིག་མི་མང་པོ་འགྲོ་བོད་པ་ཏིས་ཅིག་མང་པོ་ལན་ཏིན་མང་པོ་འགྲོ་གི་ཡོད་ན་ཡང་ཡག་པོ་འདྲ་བོ་ཅིག་ང་རང་གི་མཐོང་སྟངས་ལ་ཡག་པོ་འདྲ་བོ་ཅིག་མཐོང་ས་རོ། ད་མི་རྐང་བརྒྱད་དགུ་བཅུ་འདྲ་བོ་དེ་འདྲས་ད་འདི་ག་ལ་འོ་ད་ལས་འགུལ་ད་ལས་འགུལ་ད་རེད་དེ་ཡང་ཅིག་འདི་རོ། ད་ག་རེ་ཡིན་ན་ག་རེ་ར་བསམ་བློ་བཏང་ནས་ད་ཡིན་ན་ཡག་པོ་ད་རེད། ད་རྒྱལ་ཁབ་ཅིག་གི་དོན་དག་ལ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཅིག་མཇུག་མ་ཡིན་ན་འཆར་གཞི་སྒྲིག་པ་ཡིན་ན་བི་ནས་ཏིས་ཅིག་གཟབ་གཟབ་བྱས་རོ། ཨ་ནི་ཅིག་མང་པོ་མི་ཏིས་ཅིག་མི་ཞེ་དྲག་མེད་ན་མི་20་30་ཡོད་པ་ཡིན་ན་ཅིག་འགྲོ་ན་འགྲོ་ཡིན་བསམ་བསམ་འགྲོ་བརྗོད་རོགས་སྦག་སྦག་བཏང་ནས། ད་ད་རིང་འདི་ན་ང་རང་གོ་ཚོད་ད་ནི་མི་10་འདྲ་ཞིག་མ་ཞིག་མི་འདུག་འགྲོ་ཅིག་ལ་ངས་འགྲོ་ཅིག་གོ་སོང་། ད་ཡིན་ན་ཀོ་ཡིན་ནའི་རོ། ད་དགུན་ཁ་ཚོང་མ་རྒྱག་མཁན་བོད་པ་ཁ་ཤས་ཡོད་མཁན་དེ་ཚོ་གི་ཕལ་ཆེར་འགྲོ་གི་ཡོད་ཀྱི་རེད། མཉམ་ཞུགས་གནང་གི་ཡོད་ཀྱི་རེད། ཨ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ལམ་འགྲོ་ལམ་ཚང་མ་ཡོང་བ་ཤོག་རོ། མ་འོངས་པ་ཀུ་འདི་ལས་གུ་ཡངས་ཤིག་བསམ་བློ་བཏང་རོགས་བྱེད་རོ། མི་པུ་ར་འདུག་ཅིང་འཛོམས་མེད་ཊའི་མིང་ལ་རོ། ཕྱི་ཟླ་གཉིས་པ་གསུམ་པ་གནམ་གཤིས་ཡག་པོ་ཡོད་རོ། དེ་དུས་ཡང་ཕྱི་ཟླ་དྲུག་པ་བདུན་པ་ཚེས་པ་ཡོད་པ་བྱེད་རོ། ཨོ་དེ་འདྲ་ཅིག་ཡིན། ཚང་མ་བརྙན་ཐུང་ད་ག་རང་འདུག་བྱས་ནས་ད་མཚམས་བཞག་གི་རོ། གཞན་པ་གས་ལྷག་མ་སོང་། ཨ་ནི་བུ་དེ་འདྲ་ད་ད་ག་རང་ཨོ་ཁེ་ཚོང་ཨོ་ཁེ་རོ་ཅིག་འདུག་རོ། འགྲིག་ཐག་ཆོད་འདུག་མ་རེད། མི་ལ་དེ་འདོད་པ་གང་ཡང་ཡོད་མ་རོ། འདོད་པ་གང་བྱས་རེད་ལས་ག་རེ་ཡོད་པ་དེ་འདོད་པ་གང་བྱས་རེད། རྣམ་རྒྱལ་བླ་མ་དཀོན་མཆོག་ཡོད་པ་བྱས་རོ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོན་དེ་མ་ཏ་རམ། ཨ་ནི་མཇུག་མ་དེ་ཨ་ནི་ནེག་སི་ཝི་ལོག་ག་རེ་བཟོ་དགོས་འདུག་རྣམ་པ་ཚོ་མཆན་རྒྱག་རོགས་བྱེད། མཆན་གང་མང་མང་རྒྱག་རོགས་བྱེད། Like, share, comment, okay, subscribe. ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོན་དེ་མ་ཏ་རམ། ནེག་སི་ཝི་ལོག་ནང་མཇལ་འོ། རྣམ་པ་ཚོ་ག་རེ་བཟོ་དགོས་ཡོད་ན་བརྙན་ཐུང་དེ་རྒྱབ་ནང་ལབ་རོགས་བྱེད། ཨོ་ཁེ། བཟོ་ཡ་མང་པོ་འདུག་ཨ་ནི་དུས་ཚོད་རག་གི་མི་འདུག་ད་ཚོང་དེ་འདུག་འགོ་བཙུགས་ཚར་དུས་ཙམ་པ་ལ་ཡང་ཚོང་ལ་དེ་ཕོ་ཀོ་སི་སྤྲད་དགོས་རོ། དེ་གི་རྣམ་པ་ཚོ་ཨ་ནི་དགོངས་འགལ་མེད་པ་ཞུ་རྒྱུ་རོ། ཡིན་ནའི་རྣམ་པ་ཚོ་མཉམ་དུ་ཡང་ཨབ་ཌེཊ་ཧབ་ཏ་ཧབ་ཏ་ལ་ཅིག་ང་རང་འདུག་སླེབས་ན་ཡང་ངས་ཨབ་ཌེཊ་བྱེད་ཀྱི་འདུག་ལོ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོན་དེ་མ་ཏ་རམ།